ལོ་རྒྱུས་40པ་ཡི་ལེའུ་4པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་མཛེ་ནད་ཕོག་པའི་མི་བཅུ་ལ་དྲག་སྐྱེད་གནང་བ་དང་སྤུ་གུ་ཆུང་ཆུང་ཞིག་ལ་བྱིན་རླབས་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་དང་ཁོང་གི་སློབ་མ་རྣམས་ཡེ་རུ་ཤ་ལེམ་ལ་ཕྱིན་པའི་སྐབས་སུ་ས་མ་རི་ཡ་ཡུལ་དང་ག་ལིལ་ཡུལ་གྱི་ས་མཚམས་གཉིས་ཀྱི་བར་དུ་གོམ་པ་བརྒྱབ་ནས་འགྲོ་བཞིན་ཡོད་པ་རེད། གྲོང་གསེབ་ཞིག་གི་འགྲམ་དུ་ལམ་འགག་ཟུར་ལ་མཛེ་ནད་ཕོག་པའི་མི་བཅུ་ལངས་བཞིན་ཡོད་པ་རེད། དེ་དག་གིས་སྐད་ཤུགས་ཆེན་པོས་ཡེ་ཤུ་རྒན་ལགས་ང་ཚོ་ལ་སྙིང་རྗེ་གནང་རོགས་ཞེས་ཤོད་པ་རེད། ཡེ་ཤུ་ཡིས་དེ་དག་གཟིགས་ནས་གསུངས་པ། སོང་ལ། མཆོད་དཔོན་རྣམས་ལ་རང་གི་མཛེ་ནད་དེ་མིག་སྟོན་ཞེས་གསུངས་པ་རེད། དེ་དག་འགྲོ་ནས་ལམ་བར་དུ་མཛེ་ནད་དེ་དག་ནས་དྲག་སྐྱེད་ཐོབ་པ་རེད། དེ་དག་གི་ནང་ནས་གཅིག་གིས་སོ་སོ་རང་ནད་དྲག་སྐྱེད་ཐོབ་ཡོད་པ་མཐོང་ནས་ཡང་བསྐྱར་ཚུར་ལོག་ཡོང་ནས་དཀོན་མཆོག་ལ་སྐད་ཤུགས་ཆེན་པོའི་སྒོ་ནས་བསྟོད་དབྱངས་ཕུལ་བ་རེད། ཁོང་གིས་གཙོ་བོ་ཡེ་ཤུ་ཡི་ཞབས་དྲུང་དུ་ཕྱག་འཚལ་ནས་ཁོང་ལ་ཐུགས་རྗེ་ཆེ་ཞུས་པ་རེད། མི་དེ་ནི་ས་མ་རི་ཡ་གི་མི་ཞིག་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས། མི་བཅུ་པོ་མཛེ་ནད་ལས་དྲག་མ་སོང་ངམ། གཞན་དགུ་པོ་དེ་ག་པར་ཡོད། ཕྱི་པ་དེ་ལས་དཀོན་མཆོག་ལ་བསྟོད་པ་ཕུལ་མཁན་གཞན་སུ་ཡང་མེད་དམ་ཞེས་སྐད་ཆ་དྲིས་པ་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས་ཚུར་ལོག་ཡོང་མཁན་མི་དེ་ལ་ཡར་ལོངས་ནས་སོང་། རང་གི་དད་པ་ཡིས་རང་ལ་དྲག་སྐྱེད་གནང་ཡོད་ཞེས་གསུངས་སོ། དེའི་རྗེས་སུ་མི་ཁ་ཤས་ཡིས་ཡེ་ཤུ་ཡི་ཕྱག་བཞག་ནས་སྨོན་ལམ་རྒྱག་པའི་ཆེད་དུ་སོ་སོ་ཡི་སྤུ་གུ་རྣམས་ཡེ་ཤུ་དྲུང་དུ་ཁྲིད་ཡོང་བ་རེད། འོན་ཀྱང་སློབ་མ་རྣམས་ཀྱིས་ཁོ་ཚོ་ཡེ་ཤུ་ཡི་དྲུང་དུ་འགྲོ་བཅུག་མེད་པར་བཀག་པ་རེད། ཡེ་ཤུ་ཡིས་གསུངས་པ། སྤུ་གུ་ཆུང་ཆུང་དེ་ཚོ་མ་བཀག་པར་ང་ཡི་དྲུང་དུ་ཡོང་བཅུག་ནམ་མཁའི་རྒྱལ་སྲིད་ནི་མི་དེ་ལྟ་བུ་ལ་དབང་གི་རེད། ངས་ཁྱེད་ཚོ་ལ་བདེན་པ་ལབ་ཀྱི་ཡོད། མི་སུ་ཞིག་གིས་སྤུ་གུ་ལྟ་བུ་དཀོན་མཆོག་གི་རྒྱལ་སྲིད་ལ་ཁས་ལེན་མ་བགྱིས་ན། ཁོང་གི་རྒྱལ་སྲིད་ནང་དུ་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད་ཞེས་གསུངས་སོ། དེ་ནས་ཁོང་གིས་སྤུ་གུ་རྣམས་སོ་སོའི་པང་ཁ་ལ་བཞག་པ་དང་དེ་དག་ཡི་སྟེང་དུ་ལག་པ་བཞག་ནས་བྱིན་རླབས་གནང་བ་རེད།